རི་ཀོར་ཌིང་བྱེད་ཆ་སོང་ཆ་མ་སོང་། I record. རི་ཀོར་ཌིང་བྱེད། I record. ཆ་དོ། I am recording. I am record. གང་ལ་you are recording ནང་གཤམ་གྱི། I don't see it on my screen. The recording has been gone. ཡ་ད་ང་ཚོ་འདི་ཡིན་ད། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ཨ་ནི་ང་འགྲེང་བུ་ངེ། ག་འགྲེང་བུ་གེ་ན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ད་ཤེས་སོང་ཡ། ད་ཁྱོད་རང་ཚོ་བསྟན་འཛིན་ཟླ་སྒྲོན་ལ་འགྲོ་དང་། བསྟན་འཛིན་ཟླ་སྒྲོན། ཨོ་ཁེ། བློ་བཟང་ཡོན་ཏན། བསྟན་འཛིན་ལྷུན་གྲུབ། ཀུན་དགའ་དབྱངས་ཅན་ཡིན་ད་ར། འགྲིག་གི་རེད་བ། ཡ་བསྟན་འཛིན་ཟླ་སྒྲོན་ཀློག། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཟ་འགྲེང་བུ་ཟེ་ན་ཟེན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། ཧ་འགྲེང་བུ་ཧེ་ན་ཧེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། ཨ་ཞབས་ཀྱུ་ཨུ་ན་ཨུན། ཧ་འགྲེང་བུ་ཧེ་ན་ཧེན། ཨ་ན་རོ་ཨོ་ན་ཨོན། ཨོ་ཡ། ཡ་ད་དེ་ད་ཟེར་རོ། ཡ་ད་བློ་བཟང་ལོ། ཝའོ། དེ་རིང་ཁོང་། པོ་ཅན་ལས་ད་ཁོང་ཅིག་རོ། Where's Akia? ཧེ་དོ་ཏ་ར་དི་དི་དུ་ཀུ་ཤིན་རོ་ཁོང་ཅིག། Oh, he's going swimming. Going swimming. ཁོང་ཅིག་ཁྱོད་རང་མིའུ་རེད་དོ། ཁོང་ཅིག་དེ་རིང་ག་བ་ཡོད། Splash pad. ག་རེ་བྱེད་ག་འགྲོ་ཡོད། འཆམ་འཆམ་འགྲོ། འཆམ་འཆམ་འགྲོ་ཡིན་པས། རེད། ཡ་ཡ། དེ་ང་ཚོ་ད་ལྟ་ཀློག་དེ་ཁྱོད་རང་ཀློག་ཤེས་ཀྱི་རེད་བ། ཀ་གི་གུ་ཀི་ན་ཀིན་དེ་ཚོ་ཡག་པོ་ཀློག་ཤེས་ཀྱི་རེད་བ། ང་ལ་ཡོད་མ་རེད་ད་ཁོ་ཅི་བྱ། ཡ་ད་དེ་སུ་རེད་དོ། ད་ང་ཚོ་བསྟན་འཛིན། ཡ་ད་ཅི་རེད་དོ། ཡ་ཀུན་དགའ་དབྱངས་ཅན་ཀློག། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཐ་ཞབས་ཀྱུ་ཐུ་ན་ཐུན། ཇ་འགྲེང་བུ་ཇེ་ན་ཇེན། ཝ་ན་རོ་ཝོ་ན་ཝོན། ཞ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། འ་འགྲེང་བུ་འེ་ན་འེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། ཧ་འགྲེང་བུ་ཧེ་ན་ཧེན། འ་ན་རོ་འོ་ན་འོན། ཡ་ད་བློ་བཟང་ལགས། Where am I? I got you, Ki. Okay. ཀ་གི་གུ་ཀི་ན་ཀིན། ག་ཞབས་ཀྱུ་གུ་ག་ན་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ང་ན་རོ་ངོ་ན་ངོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ཙ་གི་གུ་ཙི་ན་ཙིན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། ར་འགྲེང་བུ་རེ་ན་རེན། ཡ་ན་རོ་ཡོ་ན་ཡོན། ལ་ལུན། ཤ་ན་རོ་ཤོ་ན་ཤོན། སོ་ས་ན་རོ་སོ་ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། ཧ་འགྲེང་བུ་ཧེ་ན་ཧེན། འ་ན་རོ་འོ་ན་འོན། ཡིན་ད་ད་ཁོ་ཅིག། ཀ་གི་གུ་ཀི་ན་ཀིན། ཀློག་དང་ཀློག་དང་ཀློག་དང་། གོ་གི་འདུག་གོ་གི་འདུག། ག་རེ་བྱས་སོང་། དབང་གིས་ཀློག་དང་། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། ཧ་འགྲེང་བུ་ཧེ་ན་ཧེན། ཡ་ན་རོ་ཡོ་ན་ཡོན། ཝ་གི་གུ་ཝི་ན་ཝིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། འ་འགྲེང་བུ་འོ་ན་འོན། འ་ན་རོ་ཨོ་ན་ཨོན། ཨོ་ཁེ། ཡ་ད་བསྟན་འཛིན་ལྷུན་གྲུབ། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ག་འགྲེང་བུ་གྷེ་ན་གྷེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བྷེ་ན་བྷེན། མ་ན་རོ་མོ་ན་མོན། ཨོ་ཡ། ནི། ཙ་གི་གུ་ཙི་ན་ཙིན། ཚ་ཞབས་ཀྱུ་ཚུ་ན་ཚུན། ཟ་འགྲེང་བུ་ཟེ་ན་ཟེན། ཝ་ན་རོ་ཝོ་ན་ཝོན། ཞ་གི་གུ་ཞི་ན་ཞིན། ཟ་ཞབས་ཀྱུ་ཟུ་ན་ཟུན། ཧ་འགྲེང་བུ་ཧེ་ན་ཧེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། ཨ་ཞབས་ཀྱུ་ཨུ་ན་ཨུན། ཧ་འགྲེང་བུ་ཧེ་ན་ཧེན། ཨ་ན་རོ་ཨོ་ན་ཨོན། ཡ། ད་ཡག་པོ་ལོས། ཡ། ད་འདི་ངེས་ད་ང་ཚོ། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ས་མ་བཏགས་སྨ་གི་གུ་སྨི་ན་སྨིན། དེ་ལ་མ་ལ་ནི་ཁྱོད་རང་ཚོ་ཀློག་ཐུབ་དེ། Yes. Really? Yeah. ཡ། ད་ནི་བློ་བཟང་yes དང་པོ་ལ་ཡིན་པ། ཡ་བློ་བཟང་ཀློག། Okay. ས་མ་བཏགས་སྨ་གི་གུ་སྨི་ན་སྨིན། ལ་ཧ་བཏགས་ཧ་ན་ཞབས་ཀྱུ་ལྷུ་ན་ལྷུན། ར་ད་བཏགས་རྡ་གི། ར་ད་བཏགས་རྡ་ན་མོ་རྡེ་ན་རྡེན། ས་ད་བཏགས་སྡ་ན་རོ་སྡོ་ན་སྡོན། ས་ཡ་བཏགས་སྱ་གི་གུ་སྱི་ན་སྱིན། པ་ལ་བཏགས་པླ་ཞབས་ཀྱུ་པླུ་ན་པླུན། ཀ་ལ་བཏགས་ཀླ་ཁ་བཏགས་ཁ་འགྲེང་བུ་ཁྲེ་ན་ཁྲེན། ར་ལ་བཏགས་རླ་ན་རོ་རློ་ན་རློན། ས་བ་བཏགས་སྦ་ཡ་སྦྱ་གི་གུ་སྦྱི་ན་སྦྱིན། ར་ག་བཏགས་རྒ་ཡ་རྒྱ། ར་ག་བཏགས་རྒ་ཡ་རྒྱ་འགྲེང་བུ་རྒྱེ་ན་རྒྱེན། ས་ག་བཏགས་སྒ་ཡ་སྒྱ་ན་རོ་སྒྱོ་ན་སྒྱོན། དེ་དངོས་གནས་ང་ཚོ་ལག་པ་བརྡབ། ལག་པ་བརྡབ་ཡིན་ད་ཚང་མ། Good job. དངོས་གནས་ཁོ་རང་ཡག་པོ་བྱོས། Good, good, good boy. ད་ཡིན་ད་ང་ཚོ་ཀུན་དགའ་དབྱངས་ཅན་ལགས། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་མ་ལྷུན་ན་ལྷུན། ར་ད་བཏགས་རྡ་འགྲེང་བུ་རྡེ་ན་རྡེན། ས་ད་བཏགས་སྡ་ན་རོ་སྡོ་ན་སྡོན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན། ག་ར་བཏགས་གྲ། ག་ར་བཏགས་གྲ་གི་གུ། ག་ར་བཏགས་གྲ་འགྲེང་བུ་གྲེ་ན་གྲེན། ར་ལ་བཏགས་རླ་ན་རོ་རློ་ན་རློན། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ན་སྤྱིན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྒྱེ་ན་རྒྱེན། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ན་སྒྱོན། ལགས་སོ་ཡ་མ་རེད་ལེ་ངོས་ཀྱི། ཡ་ཡ། དཔེ་ཡག་པོ། Good, good, good job, good job. དཔེ་ཡག་པོ་ཧ་སང་ཡ། ད་སུ་ཡིན་པ། ད་སུ་ཀློག་གི། ཨོ་ཡ། ཁོ་ཝང་ཅི་ཡིན་པས། ཡ་ཁོ་ཝང་ཅི། ད་ལྟ་ནེག་སི་ཡིན་པ། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ར་ད་བཏགས་རྡ་འགྲེང་བུ་རྡེ་ན་རྡེན། ས་ད་བཏགས་སྡ་ན་རོ་སྡོ་ན་སྡོན། ཕ་ཡ་བཏགས་ཕྱ་ཞབས་གི་གུ་ཕྱི་ན་ཕྱིན། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན། ག་ར་བཏགས་གྲ་འགྲེང་བུ་གྲེ་ན་གྲེན། ར་ལ་བཏགས་རླ་ན་རོ་རློ་ན་རློན། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྒྱེ་ན་རྒྱེན། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ན་སྒྱོན། རྣམ་དག་མི་འདུག་ད་ཡིན་ད། དངོས་གནས་ཡག་པོ། ད་ཁྱོད་ཚོ་འདི་བཏང་ཡ་ཞིག་འདུག་དེ་བཏང་ད་དེ། ཁྱོད་ཚོ་ཅིག་བཏང་ཡ་ཞིག་འདུག་ག་འདྲས་བཏང་། ཨོ་ཡ། Good, good job. ཡ། ད་ཟླ་སྒྲོན་ལ་ཀློག་ད་ཟླ་སྒྲོན། Okay. ས་མ་བཏགས་སྨ་གི་གུ་སྨི་ན་སྨིན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ར་ད་བཏགས་རྡ་འགྲེང་བུ་རྡེ་ན་རྡེན། ས་ད་བཏགས་སྡ་ན་རོ་སྡོ་ན་སྡོན། པ་ཡ་བཏགས་པྱ་གི་གུ་པྱི་ན་པྱིན། བ་ལ་བཏགས་བླ། ཞབས་ཀྱུ་བླུ་ན་བླུན། ག་ར་བཏགས་གྲ། ག་ར་བཏགས་གྲ། འགྲེང་བུ་གྲེ་ན་གྲེན། ར་ལ་བཏགས་རླ། ན་རོ་རློ་ན་རློན། ས་བ་བཏགས་སྦ། ཡ་བཏགས་ཡྲ། གི་གུ་གྱི་ན་གྱིན། ར་ཀ་བཏགས་རྐ། ཡ་བཏགས་ཀ་བཏགས་རྐ་ཡ་བཏགས། ར་ཀ་བཏགས་རྐ་ཡ་བཏགས་རྐྱ། ཞབས་ཀྱུ་ཞུ་ན་ཞུན། ར་ཀ་བཏགས་རྐ་ཡ་བཏགས་རྐྱ། འགྲེང་བུ་རྐྱེ་ན་རྐྱེན། ས་ཀ་བཏགས་སྐ་ཡ་བཏགས་སྐྱ། ན་རོ་སྐྱོ་ན། ན་རོ་སྐྱོ་ན་སྐྱོན། སྣང་དག་མི་འདུག་སྣང་དག་དཔེ་ཡག་པོ། Good job. ཡ་ལག་པ་ཡིན་ད། ཚང་མ་ལག་པ་ད། ཁྱོད་ཚོ་ལ་ཁྱོད་ཚོ་ག་རེ། ཡ་ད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 ། ཨ་མ་ཁྱོད་ཚོ་དཔེ་ཡག་པོ་དཔེ་ཡག་པོ། ཡ་ད་ང་ཚོ་བསྟན་འཛིན་ལྷུན་གྲུབ་ལགས། ཁོང་གིས་ཁྱོད་རང་མིའུཊ་བྱེད་དང་ཁོང་གིས། ཁོང་གིས་ཁྱོད་རང་མིའུཊ་བྱེད་ལ་ཁྱེད་ལ། ཁྱོད་རང་སྐད་ལ་ཁོང་ཨ་ད། ཡ་ད་ཡིན་ད་ང་། ས་མ་བཏགས་སྨ། གི་གུ་སྨི་ན་སྨིན། ལ་ཏ་བཏགས་ལྟ། ཞབས་ཀྱུ་ལྟུ་ན་ལྟུན། ལ་ཧ་བཏགས་ལྷ། ཞབས་ཀྱུ། ལ་ཧ་བཏགས་ལྷ། ཞབས་ཀྱུ་ལྷུ་ན་ལྷུན། ར་ཏ་བཏགས་རྟ། འགྲེང་བུ་རྟེ་ན་རྟེན། ས་ཏ་བཏགས་སྟ། ན་རོ་སྟོ་ན་སྟོན། པ་ཡ་བཏགས་ཕྱ། གི་གུ་ཕྱི་ན་ཕྱིན། པ་ལ་བཏགས་བླ། ཞབས་ཀྱུ་བླུ་ན་བླུན། ཁ་ར་བཏགས་ཁྲ། འགྲེང་བུ་ཁྲེ་ན་ཁྲེན། ར་ལ་བཏགས་རླ། ན་རོ་རློ་ན་རློན། ས་བ་བཏགས་སྦ། གི་གུ་གྱི་ན། ར་ལ་བཏགས། གྱི་ན་གྱིན། དེ་ནས། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ་ན་རྒྱུན། ལ། Oh, searching for network to the. ར་ག་བཏགས། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ་ན་རྒྱུན། ར་ཀ་བཏགས་རྐ། ཡ་བཏགས་རྐྱ། འགྲེང་བུ་རྐྱེ་ན་རྐྱེན། ས་ཀ་བཏགས་སྐ། ཡ་བཏགས་སྐྱ། ན་རོ་སྐྱོ་ན་སྐྱོན། ཨོ་དཔེ་ཡག་པོ། Good. ད་ཚང་མ་ལག་པ་ཡག་པོ་འདོགས་ཤོག་ཡ་ཡག་པོ་བྱུང་སོང་། ཁྱོད་རང་ཚོ་དུས་སུ་བྱས་ནས་སྦྱོང་འོང་དུས་ལ། ངའི་ནེཊ་ཝརཀ་ཅིག་བྱས་སོང་། ཨ་ནི། ད་གར་བྱ། ངའི་ནེཊ་ཝརཀ། བ་རྒན་ལགས་ངའི་ནེཊ་ཝརཀ་མགྱོགས་པོ་ཅིག་ཆེག་བྱེད་ཡ་ཡིན་ད། ཡ་ཡ། ད་ཁྱོད་རང་ཚོ་འདི་ཚང་མ་དཔེ་ཡག་པོ་སྦྱོང་ཤེས་ཚར་འདུག་ད། རྒན་ལགས་དཔེ་དགའ་བོ་བྱུང་སོང་། ཁྱོད་རང་ཚོ་ཡག་པོ་སྦྱོང་ཤག་རེད་བ། དངོས་གནས་ཁོ་རང་། དེ་ཚང་མ་གཅིག་ལས་གཅིག་ཡག་འདུག་གཅིག་ལས་གཅིག་ཡག་འདུག་ཡར་ཡར་ཡར་འགྲོ། དེ་ནས་བཟོ་ན་ང་ཡི་སྐྱིད་པོ་འདུག་ད་དྲང་པོ་བཤད་ན་ཁྱོད་རང་ཚོ་དཔེ་ཡག་པོ་ཡོད་རེད། ག་རེ་ཚང་མ་བོད་པ་གཙང་མ་གཙང་རྐྱང་རེད། ང་ཚོ་དཔེར་ན་དེང་སང་བཙན་བྱོལ་ནང་གི་སློབ་གྲྭ་མང་པོ་ཅིག་ནང་ན་ང་ཚོ་བོད་པ་གི་བོད་ཕྲུག་མང་པོ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཧ་གོ་སོང་། Our Tibetan child. དེ་ནས་རྒན་ལགས་ཁོ་བོད་ཡིག་མོ་བསླབ་བསྡད་ན་ཡང་ཨ་ནི་བོད་པ་མང་པོ་མ་རག་ཁོ་ཚོ་བསླབ་ས་དེ་བོད་པ་མ་རག་ཧ་གོ་སོང་། ང་གྲོགས་པོ་དེ་ནས་རྒན་ལགས་དེ་ནས་ཡོད། ཧ་གོ་སོང་། ད་དངོས་གནས་དྲང་གནས་ཁྱོད་རང་ཚོ་བྲོ་བ་འདྲ་བོ་བྱས་ནས་ཡོད་ས་མ་རེད་ལབ་ཡོད་ངས། ཨ་ནི་བོད་ཡིག་འདྲ་བོ་བྱས་ནས་བསླབ་དགོས་རེད་ཁྱོད་རང་ཚོ། དེ་ནས་བསླབ་ས་ནི་བོད་པ་མ་རེད་དྲན་གྱི་འདུག་རྒན་ནི་ངས་ཁྱོད་རང་ཚོ་བསླབ་ས་ཚང་མ་བོད་པ་རེད་བ། རེད་བ། རུ་གཅིག་པ་ཚང་མ་བོད་པ་རེད། བྱས་ཙང་ཁྱོད་རང་ཚོ་བོད་ཡིག་ཡག་པོ་ཤེས་འོང་དུས་ང་དཔེ་མི་སྲིད་པའི་དགའ་བོ་འདུག་ཨ་ནི་ཁྱོད་རང་ཚོ་མུ་མཐུད་ནས་ཤུགས་རྒྱབ། ཧ་གོ་སོང་། ཤུགས་ཡིན་ད་ང་ཚོ་མཉམ་དུ། ཧ་གོ་སོང་། ཁྱོད་རང་ཚོ་དཔེ་མ་འོངས་པ་ང་ཚོ་བོད་པ་གི་ཨ་ནི་ཁྱོད་རང་ཚོ་ཆེན་པོ་ཆགས་ཏེ་གཅིག་བྱས་ན་བོད་རང་བཙན་རག་ཚར་ཡིན་རྒྱུ་རེད་བ། ཨ་ནི་དེ་ནི་ཁྱོད་རང་ཚོ་གི་བོད་པ་སྐྱོང་དགོས་ཡོད་རེད། བོད་སྐྱོང་དགོས་ཡོད་རེད། བྱས་ཙང་བོད་སྐྱོང་དགོས་དུས་བོད་པ་བོད་སྐད་བོད་དང་བོད་ཡིག་དེ་ཚོ་མེད་ན་ཡང་ང་ཚོ་ཁག་པོ་འགྲོ་ཡོད་རེད། ཧ་གོ་སོང་། ད་གཙོ་བོ་ཁྱོད་རང་ཚོ་དེ་རིང་དཔེ་ཡག་པོ་བྱུང་སོང་། ཨ་ནི་སེམས་པ་དགའ་སོང་། ཧ་གོ་སོང་། རེད་བ། ཡ། ཡ་ཡ་ཚེ་རིང་དེ་ནས། ད་འདི། ཧང་འདི་ཀློག་དང་འདི། ཧི་གུ་ཧི་ན་ཧིན། ས་ག་བཏགས་སྒ་ར་བཏགས་སྒྲ་ར་སྒྲ། སྒ། ས་ག་བཏགས་སྒ་ན་རོ་སྒོ་ར། སྒོ་ར་སྒོ། དེ་ནས་ག་རེ། ཧིན་སྒོར་རེད། ཧིན་སྒོར། ཧིན་སྒོར། ས་ག་བཏགས་སྒ་ར་བཏགས་སྒྲ་ར་ན་སྒྲོ། ཧ་གི་གུ་ཧི་ན་ཧིན། ཧིན་སྒོར། ཧ་གི་གུ་ཧི་ན། ཧ་གི་གུ་ཧི་ན་ཧིན། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ཧིན་སྒོར། ཧིན་སྒོར་ལབ་ན་ག་ལ་རེད། མ་ནི། མ་ནི་ལབ་ན་འདི་ལ་རེད། མ་ནི་ལབ་ན་སྒོར་མོ། སྒོར་མོ་ལབ་ན། སྒོར་མོ་ལབ་ན་མ་ནི་རེད། ཧིན་སྒོར་ལབ་ན་དེ། འདི་ཁྱོད་རང་ཚོ་འདི་ལྟ་དུས་ཁྱོད་རང་ཚོ་ག་གི་གི་དེ་སྒོར་མོ་དངུལ་རེད་དུ་དྲན་གི་འདུག་པེ་ཤ། ཨིན་ཌི་ཡ། འདི་རྒྱ་གར་པེ་ཤ་རེད། ཡ་རྒྱ་གར་པེ་ཤ་རེད། ཁྱོད་རང་ཚོ་འདི་ནང་ལ་རྒྱ་གར་སླེབས་མྱོང་མཁན་ཡོད་རེད་པས། རྒྱ་གར་ལ། ཟླ་སྒྲོན་ལ་རྒྱ་གར་སླེབས་མྱོང་རེད། ཀུན་དགའ་དབྱངས་ཅན་རྒྱ་གར་སླེབས་མྱོང་ཡོད་མ་རེད། བློ་བཟང་སླེབས་མྱོང་ཡོད་མ་རེད་བ། བསྟན་འཛིན་ལྷུན་གྲུབ་སླེབས་མྱོང་ཡོད་རེད་པས། ཀོ་ཝན་ཅིག་སླེབས་མྱོང་ཡོད་རེད་པས། ག་རེ། ཁྱོད་རང་རྒྱ་གར་སླེབས་མྱོང་ཡོད་པས། ཡོད་ལ། ལ་ནི་ཚེ་ཡོད་ལ་ཆུ། ཀོ་ཝན་ཅིག་དེ་རྒྱ་གར་ལ་སླེབས་མྱོང་ཡོད་རེད་པས། In India. What? ཡོད་ལ། Did you come India? ཝེ་ག་རེ། ལ། Have you been to India before, Project? ཨ། དེ་ཟླ་སྒྲོན་ལགས་ཁྱོད་རང། Have you been in India ལགས། No, I did not been in India. I stayed home. རེད། འོ་ཡ། ཐུགས་རྗེ་གནང་། ད་ཡག་པོ་བྱུང་སོང་། དེ་རྒྱ་གར་པེ་ཤ་རེད། ཨིན་ཌི་ཡན་མ་ནི་རེད། ཧིན་སྒོར་ལབ་ན་ཨིན་ཌི་ཡན་མ་ནི་རེད། ཧ་གོ་སོང་། རྒྱ་གར་གྱི་དངུལ། ཧ་གོ་སོང་། མ་ནི་ལབ་ན་དངུལ་ལབ་རེད། ཟླ་བོ་ང་ཞབས་ཀྱུ་ངུ་ལ་དངུལ། དངུལ། སྒོར་མོ་དངུལ། ཚང་མ་གཅིག་པ་རེད། ཧ་གོ་སོང་། ཧིན་སྒོར། རྒྱ་གར་དངུལ། འདི་སུ་རེད། འདི་ལྷག་འདུག་འདི་སུ་རེད། ད་ལྷག་འདུག་འདི། འདི་མི་འདི་ཧ་གོ་ཡི་པས། Yes, this is India. འདི་རྒྱ་གར་སྐད་གྲགས་ཆེན་པོ་རེད། མ་ཧཱ་ཏྨ་གན་དྷི་ལབ། This is bad. ཡ། ད་འདི་ཚོ་ཁྱོད་རང་ཁྱད་མཚར་པོ་ཞེ་པོ་བསྒྲིགས་ཤེས་ཡ་བྱུང་། ཡ་ད་ང་ཚོ་འདི་ཡིན་ད། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། ཅ་པ་ཅབ། ཅ་པ་ཅབ། ཆ་པ་ཆབ། ཆ་པ་ཆབ། ཇ་པ་ཇབ། ཇ་པ་ཇབ། ཉ་པ་ཉབ། ཉ་པ་ཉབ། ཏ་པ་ཏབ། ཏ་པ་ཏབ། ཐ་པ་ཐབ། ཐ་པ་ཐབ། ད་པ་དབ། ད་པ་དབ། ན་པ་ནབ། ན་པ་ནབ། པ་པ་པབ། པ་པ་པབ། ཕ་པ་ཕབ། ཕ་པ་ཕབ། བ་པ་བབ། བ་པ་བབ། དེ་ཚོ་ཟླ་སྒྲོན་ལ་བློ་བོར་བ་ཟླ་སྒྲོན། མ་པ་མབ། ཨ་ཡ། མ་པ་མབ། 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 ཡ་ད་ངས་ཡག་པོ་ཅིག་བྱེའོ། ད་ཁྱོད་རང་ཚོ་མགོ་ནས་གཅིག་གཉིས་གསུམ་ནས་སོ་སོ་སོ་གིས་བསླབ་པ་ཧ་གོ་སོང་། ད་བསླབ་མཁན་དང་པོ་དེ་ང་ཚོ་འདི་ཡིན། ད་ཁྱོད་རང་ཚོ་དེ་བསྟན་འཛིན་ལྷུན་གྲུབ་ལགས་འགོ་བཙུགས་ནས་བསླབ་ཡིན། ད་བསྟན་འཛིན་ལྷུན་གྲུབ། ཁོ་ཝན་ཅིག་བསྟན་འཛིན་ཟླ་སྒྲོན། ཀུན་དགའ་དབྱངས་ཅན། བློ་བཟང་། ཧ་གོ་སོང་། བསྟན་འཛིན་ལྷུན་གྲུབ་ཁྱོད་རང་ཚོ་བསླབ་དགོས་རེད་བ། ཁྱོད་རང་ཚོ་ཀློག་ཤོག་ཧ་གོ་སོང་། ཡ་བསྟན་འཛིན་ལྷུན་གྲུབ་ཡིན་ད། ཡིན་ད། ཀ་པ་ཀབ། ཀ་པ་ཀབ། I need to use the bathroom. So I need to use the bathroom. ཨ་ཡ་ཨ་ཡ། ཇུ་ཇུ་ཇུ་ཇུ། ཡ་ཡིན་ད། བསྟན་འཛིན་ལྷུན་གྲུབ་ཀློག་ཨ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། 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 ཅ་པ་ཅབ། ཅ་པ་ཅབ། ཆ་པ་ཆབ། ཆ་པ་ཆབ། ཇ་པ་ཇབ། ཇ་པ་ཇབ། ཉ་པ་ཉབ། ཉ་པ་ཉབ། ཏ་པ་ཏབ། ཏ་པ་ཏབ། ཐ་པ་ཐབ། ཐ་བ་ཐབ། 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 ན་བ་ནབ། ན་བ་ནབ། པ་བ་པབ། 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 ཕ་བ་ཕབ། ཕ་བ་ཕབ། བ་བ་བབ། བ་བ་བབ། བ་བ་ཙ་བ་ཙབ། ཙ་བ་ཙབ། ཚ་བ་ཚབ། ཚ་བ་ཚབ། ཛ་བ་ཛབ། ཛ་བ་ཛབ། བ་བ་བབ། བ་བ་བབ། ཞ་བ་ཞབ། ཞ་བ་ཞབ། ཟ་བ་ཟབ། ཟ་བ་ཟབ། ཧ་བ་ཧབ། ཧ་བ་ཧབ། ཡ་བ་ཡབ། ཡ་བ་ཡབ། ར་བ་རབ། ར་བ་རབ། ལ་བ་ལབ། ལ་བ་ལབ། ཤ་བ་ཤབ། ཤ་བ་ས་བ་སབ། ས་བ་སབ། ཧ་བ་ཧབ། ཧ་བ་ཧབ། ཨ་བ་ཨབ། ཨ་བ་ཨབ། ཡ་ད་ཀོ་དེ་ཁོང་ཅིག་ལབ། ཁྱོད་རང་གིས་ལབ་ད། ཀ་བ་ཀབ། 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 ག་བ་གབ། ང་བ་ངབ། ཙ་བ་ཙབ། ཆ་བ་ཆབ། མ་རེད། ཁོ་ང་ཚོ་དེ་ཁོང་ཅིག་ཁྱོད་རང་གིས་ལབ་རོགས། ཁོ་རང་ཚོ་ཀློག་ཚར་དུས་ག་རྗེས་ནས་ཀློག་ཨ། ཁྱོད་རང་ཧ་གོ་སོང་། After read them. དེ་ནས་ཁྱོད་རང་རྗེས་ནས་ཀློག་ཧ་གོ་སོང་། ག་དེ། You teach them, okay? Okay. Yeah. Good. ཀ་བ་ཀབ། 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 ག་བ་གབ། ང་བ་ངབ། ང་བ་ངབ། ཅ་བ་ཅབ། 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 ཆ་བ་ཆབ། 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 ཉ་བ་ཉབ། ཉ་བ་ཉབ། ཏ་བ་ཏབ། ཏ་བ་ཏབ། ཐ་བ་ཐབ། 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 ན་བ་ནབ། ན་བ་ནབ། པ་བ་པབ། པ་བ་པབ། ཕ་བ་ཕབ། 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 མ་བ་མབ། ཙ་བ་ཙབ། ན་བ་ནབ། ཟ་བ་ཟབ། ཟ་བ་ཟབ། ཝ་བ་ཝབ། ཝ་བ་ཝབ། ཤ་བ་ཤབ། བློ་བཟང་ངས་ལབ་ད། Quick, read after Kwan Ji, okay? བློ་བཟང་། ཧ་གོ་སོང་། After Kwan Ji, you should read, okay? ཡ། ཡ་ཡིན་ད། ཧ་བ་ཧབ། ཧ་བ་ཧབ། ཡ་བ་ཡབ། ཡ་བ་ཡབ། ར་བ་རབ། ར་བ་རབ། ལ་བ་ལབ། ལ་བ་ལབ། ཤ་བ་ཤབ། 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 ཧ་བ་ཧབ། ཧ་བ་ཧབ། ཨ་བ་ཨབ། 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 ཡ་ད་བསྟན་འཛིན་ཟླ་སྒྲོན་ལབ། ཀ་བ་ཀབ། ཀ་བ་ཀབ། ཁ་བ་ཁབ། ཁ་བ་ཁབ། ག་བ་གབ། ག་བ་གབ། ང་བ་ངབ། ང་བ་ངབ། ཅ་བ་ཅབ། ཅ་བ་ཅབ། ཆ་བ་ཆབ། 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 ཇ་བ་ཇབ། ཇ་བ་ཇབ། ཉ་བ་ཉབ། ཉ་བ་ཉབ། ཏ་བ་ཏབ། ཏ་བ་ཏབ། ཐ་བ་ཐབ། ཐ་བ་ཐབ། ད་བ་དབ། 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 ན་བ་ནབ། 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 ནབ། པ་བ་པབ། པ་བ་པབ། ཕ་བ་ཕབ། ཕ་བ་ཕབ། བ་བ་བབ། ད་བ་དབ། མ་བ་མབ། ན་བ་ནབ། ན་བ་ནབ། ཙ་བ་ཙབ། ཙ་བ་ཙབ། ཚ་བ་ཚབ། ཚ་བ་ཚབ། ཛ་བ་ཛབ། ཛ་བ་ཛབ། བ་བ་བབ། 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 ས་བ་སབ། ཞ་བ་ཞབ། ས་བ་སབ། ད་བ་དབ། ཧ་བ་ཧབ། ཧ་བ་ཧབ། ཡ་བ་ཡབ། ཡ་བ་ཡབ། ར་བ་རབ། ར་བ། ར་བ། ལ་བ་ལབ། ལ་བ་ལབ། ས་བ་སབ། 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 སབ། ཧ་བ་ཧབ། ཧ་བ་ཧབ། ཨ་བ་ཨབ། ཨ་བ་ཨབ། ཨ་ཡ། ད་ཡིན་ད་ཀུན་དགའ་དབྱངས་ཅན་ཡིན་ད། ཀ་བ་ཀབ། ཀ་བ་ཀབ། ཁ་བ་ཁབ། ཁ་བ་ཁབ། ང་ཡིན། ང་བ་ངབ། ཅ་བ་ཅབ། ཆ་བ་ཆབ། ཆབ། ཆ་བ་ཆབ། ཇ་བ་ཇབ། ཇ་བ་ཇབ། ཉ་བ་ཉབ། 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 ཏ་བ་ཏབ། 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 ཐ་བ་ཐབ། ཐ་བ་ཐབ། ད་བ་དབ། ད་བ་དབ། ན་བ་ནབ། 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 པ་བ་པབ། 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 ཕ་བ་ཕབ། ཕ་བ་ཕབ། བ་བ་བབ། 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 མ་བ་མབ། མ་བ་མབ། ཙ་བ་ཙབ། ཙ་བ་ཙབ། ཚ་བ་ཚབ། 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 ཛ་བ་ཛབ། ཛ་བ་ཛབ། ཝ་བ་ཝབ། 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 ཝབ། ཞ་བ་ཞབ། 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 ཟ་བ་ཟབ། ཟ་བ་ཟབ། འ་བ་འབ། འ་བ་འབ། ཡ་བ་ཡབ། ཡ་བ་ཡབ། ར་བ་རབ། ར་བ་རབ། ལ་བ་ལབ། ལ་བ་ལབ། ཤ་བ་ཤབ། ཤ་བ་ཤབ། ས་བ་སབ། ས་བ་སབ། ཧ་བ་ཧབ། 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 ཨ་བ་ཨབ། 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 ཡང་ད་ཀོ་བློ་བཟང་ལབ། ཀ་བ་ཀབ། ཁ་བ་ཁབ། ང་བ་ངབ། ཅ་བ་ཅབ། ཆ་བ་ཆབ། ཇ་བ་ཇབ། ང་བ་ངབ། ཏ་བ་ཏབ། ཏ་བ་ཏབ། ཁོ་ཚོ་ལབ་གི་ཞིག་ར་བློ་བཟང་བློ་བཟང་ཁོ་ཚོ་ལབ་གི་མ་རེད། ཀ་བ་ཀབ། ཀ་བ་ཀབ། ཁ་བ་ཁབ། ཁ་བ་ཁབ། ཀ་བ་ཀབ། ཀ་བ་ཀབ། ང་བ་ངབ། ང་བ་ངབ། ཅ་བ་ཅབ། ཅ་བ་ཅབ། ཆ་བ་ཆབ། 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 ཅབ། ཅ་བ་ཅབ། Let's do a little bit fast. ང་བ་ངབ། ང་བ་ངབ། ཏ་བ་ཏབ། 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 ན་བ་ནབ། ན་བ་ནབ། པ་བ་པབ། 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 Let's do more fast. པ་བ་པབ། མ་བ་མབ། པ་བ་པབ། ད་ལབ་བློ་བཟང་། ཧ། ཁྱོད་རང་ཀློག་མི་ཤེས། ཁོ་ཚོ་བསྡད་འདུག་ད་ནི། Where? ཙ་བ་ཙབ། ཐ་བ་ཐབ། ཙ་བ་ཙབ། ཐ་བ་ཐུབ། ཐ་བ་ཐབ། ཙ་བ་ཙབ། ཡ་ཡ། ད་འདི་ད་ཁྱོད་རང་ཚོ་ཡག་པོ་བསླབས་དེ་རིང་། ད་འདི་དགེ་ལགས་ནང་ལས། ཁྱོད་རང་ཚོ་ནང་ལས་དེ་རིང་ཉུང་ཉུང་མི་ཤེས། ནང་ལས་མང་པོ་མེད། ག་རེ་བྱས་ན་ཁྱོད་རང་ཚོ་འདི་ཡག་པོ་སྦྱོང་སོང་རེད་བ། ནི།